སྲིད་དོན་ནང་ཡ་རབས་སྤྱོད་བཟང་གི་གོ་གནས། བདེ་སྐྱིད་ནི་མིའི་ཐུན་མོང་མ་ཡིན་པའི་ཁེ་དབང་ཡིན་པས། མི་ཚོས་དེ་འབད་སྒྲུབ་བྱེད་ཀྱང་། སྐྱེ་བོ་ཐམས་ཅད་ལ་འདྲ་མཉམ་གྱི་སྒོ་ནས་རང་རང་གི་བདེ་སྐྱིད་འཚོལ་སྒྲུབ་བྱེད་པའི་ཐོབ་ཐང་ཡོད། སྡུག་བསྔལ་འཚོལ་མཁན་ནི་སུ་ཡང་མེད། དྲང་བདེན་དང་འདྲ་མཉམ་གྱི་ཐོབ་ཐང་ནི་མིའི་ཐུན་མོང་མ་ཡིན་པའི་ཁེ་དབང་གི་ཁོངས་སུ་གཏོགས་པ་ཞིག་རེད། འོན་ཀྱང་དེ་དག་སྟོབས་ཤུགས་དང་རྒྱུ་དངོས་ཀྱི་དབང་དུ་མ་སོང་བར། རྩ་བ་གཞན་ཕན་གྱི་ལྷག་བསམ་བཟང་པོའི་སྒོ་ནས་ལག་ལེན་དུ་འདྲ་མཉམ་གྱི་ཁེ་དབང་ཡང་མཉམ་གནས་ཐུབ་པའི་ཆེད་དུ། སྤྱི་ཚོགས་ནང་གཞན་ཕན་ལྷག་བསམ་གྱི་བསམ་བློ་སྤེལ་དགོས། ཡ་རབས་སྤྱོད་བཟང་གི་རང་བཞིན་སྲ་བརྟན་ཞིག་ཚུགས་དགོས་པ་ནི་སྔོན་འགྲོའི་ཆ་རྐྱེན་ལྟ་བུ་ཡིན། ཡ་རབས་སྤྱོད་བཟང་དང་བྲལ་བའི་སྐྱོན་ཆ་ནི། དྲང་བདེན་དང་འདྲ་མཉམ་གྱི་ཁེ་དབང་ལྡན་པའི་འཛམ་གླིང་ཞིག་ཡོང་བའི་འགོག་རྐྱེན་ཆེ་ཤོས་སུ་གྱུར་ཡོད། དེང་སང་ཡ་རབས་སྤྱོད་བཟང་དང་བྲལ་བའི་རྐྱེན་གྱིས་སྐྱོན་ཆ་ལྷག་པའི་སྐོར་ལ་སེམས་ཁུར་གྱི་གླེང་སློང་སྐད་ཆ་ཇི་སྙེད་ཅིག་ཡོང་གི་ཡོད། སྤྱི་ཚོགས་ཁྱོན་ཡོངས་ཀྱི་སྒྲིག་གཞིའི་ནུས་ཤུགས་ལྡན་པའི་བསྒྱུར་བཅོས་ཆེན་པོ་ཞིག་གཏོང་དགོས་ཤིང་། སྒྲིག་གཞི་དེའི་གཙོ་བོ་ནི་ནུས་པ་དེ་སྤྱི་ཚོགས་ཀྱི་གཙོ་བོ་མི་རྣམས་ཀྱིས་རང་རང་གི་ལྟ་སྤྱོད་དང་བསླབ་ཁྲིད་ལ་བསྐྱར་དུ་ཞིབ་འཇུག་བྱེད་དགོས། དེ་ནི་བསྒྱུར་བཅོས་དེ་རང་གཏོང་བར་ཕན་ནུས་ཆེན་པོ་ལྡན་པ་ཞིག་ཡིན། འོན་ཀྱང་མཁྲེགས་བཟུང་ཅན་འགའ་ཤས་ནི་དེ་འདྲའི་སྤྱི་ཚོགས་ཀྱི་ལམ་ལུགས་ཤིག་བསྒྱུར་བཅོས་གཏོང་ཐུབ་མིན་ལ་དྲི་བ་ཡང་སྲིད་རུང་། མིའི་སྤྱི་ཚོགས་ཀྱི་བྱེད་པོ་ནི་ང་རང་ཚོ་རང་ཉིད་མ་ཡིན་ནམ། སྤྱི་ཚོགས་ཀྱི་དཀའ་རྙོག་འདི་ཐོག་མར་མིས་བཟོས་པ་ཞིག་ཡིན་ཞིང་། གལ་ཏེ་དེ་བསྒྱུར་བཅོས་གཏོང་དགོས་ན། བསྒྱུར་བཅོས་གཏོང་བའི་དབང་ཆ་མི་ཁོ་ན་ཡོད། མི་དང་སྤྱི་ཚོགས་གཉིས་ནི་གཅིག་ལ་གཅིག་བརྟེན་ཡིན་པས། སྐྱེ་བོ་སོ་སོའི་སྤྱོད་ལམ་ལེགས་ཉེས་དེ་ཡང་སྐྱེ་བོ་རང་ཉིད་མིའི་སྤྱི་ཚོགས་ཀྱི་ཁོངས་མི་ཡིན་པའི་ཆ་ནས་ཁ་བྲལ་ཐབས་མེད་པ་ཞིག་ཡིན། འདས་པའི་དུས་སུ་འཛམ་གླིང་འདི་དྲང་བདེན་དང་འདྲ་མཉམ་ལྡན་པ་ཞིག་ཏུ་གྱུར་ཆེད། སྤྱི་ཚོགས་མི་བདེ་བ་དང་བཤད་ལོག་གི་བསམ་སྤྱོད་ཁག་ཇེ་ཉུང་དུ་གཏོང་ཐབས་ཀྱི་འབད་བརྩོན་བྱས་ཡོད་པ་མ་ཟད། དེའི་ཆེད་དུ་བསྒྱུར་བཅོས་ཀྱང་མང་པོ་བྱས་ཡོད། སྤྱི་ཚོགས་ཀྱི་དཀའ་ངལ་དེ་དག་སེལ་ཆེད་བསམ་བློའི་འཁྱེར་སོ་ལེགས་པའི་ཚོགས་པ་དང་སྒྲིག་འཛུགས་ཁག་མང་པོ་ཞིག་བཙུགས་ཡོད། དེ་འདྲའི་ཀུན་སློང་དང་དགོས་འདུན། དམིགས་ཡུལ་བཅས་ནི་བསྔགས་འོས་སུ་གྱུར་ཀྱང་། སྟབས་མ་ལེགས་པའི་གནས་ཚུལ་ཞིག་ལ། རང་དོན་འབའ་ཞིག་སྒྲུབ་འདོད་ཀྱི་བསམ་པའི་གཞི་རྩའི་བསམ་བློ་བཟང་བོ་དེ་ལམ་དུ་མ་ལྷོངས་པར་ལུས་ཤིང་། དེང་སང་ཡ་རབས་སྤྱོད་བཟང་གི་བསླབ་ཁྲིད་ཁག་དང་། ལྷག་པར་དུ་སྲོལ་རྒྱུན་གྱི་ལག་ཤོག་ཁག་རྣམས་རང་དོན་སྒྲུབ་ཕྱོགས་ཀྱི་དྲི་མ་ནག་པོས་བསྒྲིབས་པ་ནི་བློ་ཕམ་ཆེ། བསམ་བློ་གཏོང་སྟངས་མི་འདྲ་བ་ཁག་གིས་སྲོལ་རྒྱུན་ནི་ཡ་རབས་སྤྱོད་བཟང་གི་བསླབ་ཁྲིད་དང་མི་མཐུན་པ་ཞིག་མཐོང་སྟེ། ཡ་རབས་སྤྱོད་བཟང་གི་བསླབ་ཁྲིད་ནི་སྲོལ་རྒྱུན་དང་སྤང་བྱར་བཟུང་དགོས་ཞེས་བརྗོད་ཀྱི་ཡོད། བརྗོད་ཚུལ་དེ་ནི་ནོར་འཁྲུལ་ཞིག་རེད། གང་ཡིན་ཞེ་ན། ཡ་རབས་སྤྱོད་བཟང་དང་བྲལ་བའི་སྲོལ་རྒྱུན་གྱིས་མིའི་སྤྱི་ཚོགས་ཀྱི་བདེ་དོན་ཚུལ་བཞིན་སྒྲུབ་མི་ཐུབ། ཡ་རབས་སྤྱོད་བཟང་དང་བྲལ་བའི་མི་ནི་དུད་འགྲོ་དང་ཁྱད་པར་མེད་པ་ལྟ་བུ་ཞིག་ཡིན། སྲོལ་རྒྱུན་གྱི་ལྟ་བ་ནི་དེང་སང་གི་སྲོལ་རྒྱུན་དང་མཉམ་དུ་འབྲེལ་བའི་བཙོག་པ་རྙོག་འཛིང་ཅན་ཞིག་མིན་ཡང་། སྲིད་དོན་རིགས་གཞུང་གི་ལག་ཆ་ཁག་རང་དོན་སྒྲུབ་བྱེད་དུ་བེད་སྤྱོད་ཀྱི་ཡང་དག་པའི་གཞི་རྩའི་ལྟ་བར་ཆོག་ཤེས་བྱེད་ཀྱི་ཡོད། དེང་སང་ཆོས་པ་འགའ་ཞིག་ནས་ཆོས་དང་སྲིད་དོན་གཉིས་མཉམ་སྤྱོད་བྱེད་པའི་ཐད་ལ་མི་འདོད་པའི་གླེང་གཞི་ཡོང་གི་ཡོད། དེ་གང་ལགས་ཤེ་ན། སྲིད་དོན་ལ་བརྟེན་ནས་ཆོས་ལ་བསྲེ་ལྷད་ཞུགས་ཏེ། ཡ་རབས་སྤྱོད་བཟང་འཐོར་ཞིག་འགྲོ་རྒྱུ་འཇིགས་སྣང་བྱེད་ཀྱི་ཡོད། བསམ་ཚུལ་དེ་ནི་རང་དོན་ཅན་དང་འགལ་བ་ཅན་གཉིས་ཀ་རེད། ཆོས་ལུགས་ཐམས་ཅད་སེམས་ཅན་ལ་ཞལ་འདེབས་དང་ཕན་བདེ་སྒྲུབ་པའི་ཆེད་དུ་བྱུང་ཞིང་། གལ་ཏེ་དེ་དག་སྲིད་དོན་དང་ཁ་བྲལ་ན། སྤྱི་ཚོགས་ཀྱི་བདེ་དོན་སྒྲུབ་པའི་ཆ་རྐྱེན་ནུས་ཤུགས་ཅན་ཞིག་དོར་བ་རང་ཡིན། ཡ་རབས་སྤྱོད་བཟང་གི་ལྟ་སྤྱོད་ཡང་དག་དང་ལྡན་ཞིང་། རང་དོན་གྱི་བསམ་པ་ཕྲ་མོ་ཙམ་ལས་མེད་ན། ཆོས་སྲིད་ཟུང་འབྲེལ་བྱ་རྒྱུ་ནི་སྤྱི་ཚོགས་ཀྱི་བདེ་དོན་ལ་ཕན་ཐོགས་ཆེ་བའི་ཆ་རྐྱེན་ཞིག་རེད། སྲིད་དོན་ལག་ལེན་བསྟར་མཁན་ཚོས་ཡ་རབས་ཀྱི་བསླབ་ཁྲིད་དང་སྲིད་དོན་གཉིས་ཟུང་འབྲེལ་གྱིས་བྱེད་སྐབས། རང་ཉིད་ཡ་རབས་སྤྱོད་བཟང་དང་ལྡན་པའི་སྣེ་ཁྲིད་མཁན་ཞིག་ཡོང་བ་བྱེད་དགོས། དེ་ལྟར་བྱུང་ན། མི་དང་མིའི་སྤྱི་ཚོགས་ལ་ཕུགས་རྒྱང་རིང་པོའི་ཕན་ཐོགས་ཡོང་གི་རེད། སྲིད་དོན་ནང་ཆོས་དང་ཡ་རབས་སྤྱོད་བཟང་བཤད་ཐབས་མེད་ཟེར་བ་དང་། ཆོས་དང་ཡ་རབས་སྤྱོད་བཟང་ལ་ཡིད་ཆེས་བྱེད་མཁན་ཚོ་ཤ་བྲལ་བ་ལྟར་འབད་པར་གཅིག་པུར་སྡོད་དགོས་བསམ་པ་ནི་མི་རིགས་པའི་བསམ་བློ་ཅིག་ཡིན། བསམ་བློ་དེ་ཚོ་ནི་མི་དང་སྤྱི་ཚོགས་བར་གྱི་འབྲེལ་བ་དང་། མིའི་མི་ཚེའི་ནང་གི་སྲིད་དོན་དང་སྒྲུབ་བྱེད་ཁག་ཕན་ཚུན་ལྟོས་བཅས་ཡིན་པའི་གནས་ལུགས་ཇི་བཞིན་མ་ཤེས་པའི་སྐྱོན་རེད། རབ་ཏུ་བྱུང་བའི་ཡ་རབས་སྤྱོད་བཟང་འདི་ཆོས་པ་ལ་དགོས་མཁོ་ཡོད་པ་ལྟར། སྲིད་དོན་པ་ཚོ་ལའང་དེ་མཚུངས་ཀྱི་དགོས་མཁོ་ཡོད། གང་ལགས་ཤེ་ན། སྲིད་དོན་མཁས་པ་དང་དབང་སྒྱུར་པ་ཚོ་ཡ་རབས་སྤྱོད་བཟང་གི་བསླབ་ཁྲིད་དང་། དེ་ལ་དད་འདུན་གྱི་བསམ་པ་རྒྱས་ན་ཉེན་ཁ་ཧ་ཅང་ཆེ་བས། རྗེས་འབྲས་ངན་པ་ཞིག་ཡོང་རྒྱུ་ཡིན་པ་ཤེས་གསལ་རེད། ང་ཚོ་དད་མོས་བྱེད་མཁན་ཞིག་ཡིན་དང་། ཡང་ན་ལྷ་འདྲེ་མེད་པ་སྨྲ་མཁན་ཞིག་ཡིན། དེ་མིན་དཀོན་མཆོག་གམ་ལས་འབྲས་ལ་ཡིད་ཆེས་བྱེད་མཁན་ཞིག་ཡིན་གྱི། གང་འདྲ་ཞིག་ཡིན་རུང་ཡ་རབས་སྤྱོད་བཟང་ནི་ཚང་མས་ལག་ལེན་བྱེད་འོས་པ་ཞིག་ཡིན། ང་ཚོར་དགོས་པ་ནི་འགྲོ་བ་མིའི་ཁྱད་ཆོས་བཟང་པོ་སྟེ་ངོ་ཚ་ཁྲེལ་གཞུང་དང་བྱམས་སྙིང་རྗེ། འདོད་ཆུང་ཆོག་ཤེས་བཅས་ཡིན། སྤྱོད་བཟང་ཐོག་ནུས་ཆུང་དང་ཉམས་ཞན་ངོས་འཛིན་ཐུབ་པའི་གཤིས་རྒྱུད་དེ་ནི། ཕན་ཡོད་ཀྱི་སྤྱི་ཚོགས་ཁོར་ཡུག་ནང་དུ་མི་སྒེར་སོ་སོས་འབད་བརྩོན་ཆེ་བསྐྱེད་བྱས་པ་ཁོ་ན་ལ་བརྟེན་ནས་ཡོང་ཐུབ་པ་ཞིག་ཡིན། དེ་འདྲ་བྱུང་ན་མཐའ་མའི་དམིགས་ཡུལ་དེ་སྔར་བས་བྱམས་སྙིང་དང་སེམས་བཟང་ལྡན་པའི་འཛམ་གླིང་ཞིག་ཡོང་ཐུབ། ཡ་རབས་སྤྱོད་བཟང་འཕེལ་རྒྱས་གཏོང་རྒྱུ་དངོས་གཙོའི་རིང་ལུགས་ཀྱི་ཕན་ནུས་གང་ཡང་གཏོང་མི་ཐུབ་པ་མྱོང་བས་གྲུབ་པ་དང་། བྱམས་སྙིང་རྗེ་དང་འདོད་ཆུང་ཆོག་ཤེས་ནི་མིའི་རང་བཞིན་ལྷན་སྐྱེས་ཤིག་ཡིན། ཧ་ཅང་དགོས་མཁོ་ཆེ་བ་ཞིག་ལ། གཤིས་རྒྱུད་བཟང་པོ་དེ་དག་གོང་སྤེལ་གཏོང་བའི་ལས་འགན་ཆེན་པོ་ཞིག་སྤྱི་ཚོགས་ཀྱི་ཚོགས་སྡེ་ཁག་དང་ཆོས་ལུགས་ཁག་ལ་ཡོད་ན། ཚང་མས་ལྷག་བསམ་བཟང་པོའི་སྒོ་ནས་དམིགས་ཡུལ་གྲུབ་པའི་ཆེད་དུ་ནུས་ཤུགས་གཅིག་སྒྲིལ་གྱིས་འབད་བརྩོན་བྱེད་དགོས་པ་མ་ཟད། ཕན་ཚུན་ཞེན་ཁོག་དང་ཕྱོགས་རིས་ཀྱི་བསམ་བློ་དོར་ནས། ཞི་དག་ལྡན་པའི་འཛམ་གླིང་། ལྷིང་འཇགས་ཀྱི་སྤྱི་ཚོགས་ཤིག་འཛུགས་དགོས། དེང་སང་འགྲུལ་བཞུད་སྟབས་བདེ་རུ་སོང་བའི་དབང་གིས། འཛམ་གླིང་ཆུང་དུ་ཕྱིན་པ་དང་། སོ་སོའི་ནུས་པ་འདང་མིན་གྱིས་རྐྱེན་པས་རྒྱལ་ཁབ་སུ་འདྲ་ཞིག་ཡིན་ཀྱང་། འབྲལ་མེད་ཁེར་རྐྱང་དུ་གནས་ཐུབ་ཐབས་མེད། ཡ་རབས་སྤྱོད་བཟང་ནི་རྨང་གཞིའི་ཐོག་ནས་འཛམ་གླིང་སྤྱི་ཡོངས་ཀྱི་ཆེད་དུ་སེམས་ཁུར་ཉམས་ལེན་མ་བྱས་ན། ང་རང་ཚོ་ད་ལྟ་འཚོ་གནས་མི་ཐུབ་པའི་དུས་ཚོད་ཉག་ཕྲན་ཞིག་ཏུ་གནས་ཡོད། དེར་བརྟེན་ང་ཚོས་བྱམས་པ་དང་དྲང་བདེན་འདྲ་མཉམ་གྱི་འཛམ་གླིང་ཞིག་བསྐྲུན་རྒྱུ་དེ་ང་ཚོ་རང་ཉིད་ཀྱི་ཁེ་ཕན་ཆེད་དུ་ཡིན། དེ་ལྟ་བུའི་འཛམ་གླིང་ཞིག་འགྲོ་རྒྱུ་མཁོ་བའི་མི་གཤིས་དེ། ཆུང་བྱིས་པའི་དུས་ནས་སློབ་སྦྱོང་བྱེད་དགོས། རྩ་བའི་རྨང་གཞི་དེ་ལྟ་བུ་ཞིག་མེད་པར། ད་ལྟའི་མི་རབས་དང་མི་རབས་རྗེས་མའི་དུས་སུ་ལེགས་བཅོས་བྱ་རྒྱུ་ཚོད་དཔག་བྱེད་མི་ཐུབ། གལ་ཏེ་དེ་ལྟ་བུ་ཞིག་གྲུབ་པའི་རེ་བ་ཡོད་ན། རེ་བ་བཅོལ་ས་ནི་མ་འོངས་པའི་མི་རབས་ཡིན། འོན་ཀྱང་ད་ལྟ་ནས་ང་ཚོས་འཛམ་གླིང་ཡོངས་ཀྱི་ཤེས་ཡོན་སློབ་སྦྱོང་སྲོལ་སྟངས་ལ་ལེགས་བཅོས་བྱེད་འགོ་མ་ཚུགས་ན་རེ་བ་སྟོང་པ་རེད། ཡ་རབས་སྤྱོད་བཟང་གི་རྨང་གཞིའི་ཐོག་ནས་བྱུང་བའི་སྲོལ་ལྡན་གྱི་རིག་གཞུང་ཞིག་འཛུགས་པར་ཤུགས་དྲག་ཆེ་བའི་གསར་བརྗེ་བྱ་རྒྱུ་ནི་ཐག་གཅོད་ཀྱི་རང་བཞིན་ལྡན་པ་ཞིག་ཡིན། འོན་ཀྱང་ལས་འགུལ་དེ་འདྲ་ཞིག་རྒྱལ་ཁབ་ཆུང་བ་དང་སྟོབས་ཞན་གྱིས་བརྩམས་ནས་ཕལ་ཆེར་ལམ་ལྷོང་དཀའ་བས། ངེས་པར་དུ་སྟོབས་ཆེན་རྒྱལ་ཁབ་ཚོས་ལས་འགུལ་བརྩམ་དགོས། གལ་ཏེ་སྟོབས་ཆེན་རྒྱལ་ཁབ་རྣམས་ནས་ཡ་རབས་སྤྱོད་བཟང་གི་རྨང་གཞིའི་ཐོག་སྲིད་དོན་གྱི་ཐག་གཅོད་ཞིག་ལག་ལེན་བསྟར་ཏེ། འགྲོ་བ་མིའི་བདེ་སྐྱིད་ལ་བསམ་པ་ཐག་པ་ནས་བཅོས་མིན་གྱི་སེམས་ཁུར་བླངས་ན། མདུན་ལམ་གསར་བ་ཞིག་དང་། རེ་བའི་འོད་ཟེར་གསར་བ་ཞིག་བསྐྲུན་ཐུབ་ངེས་ཡིན། དེ་འདྲའི་གསར་བརྗེ་ཡི་ལས་འགུལ་ནི་འཛམ་གླིང་ནང་དྲང་བདེན་དང་འདྲ་མཉམ་གྱི་དམིགས་ཡུལ་གྲུབ་པའི་ཐབས་ཇུས་གཞན་ཐམས་ཅད་ལས་ཁྱད་དུ་འཕགས་པ་ཞིག་ལ་འགྱུར་རྒྱུ་རེད། རང་ངོས་ནས་ཡ་རབས་སྤྱོད་བཟང་ལ་སེམས་ཁུར་ཤིན་ཏུ་ཆེན་པོ་བྱེད་ཀྱི་ཡོད་པའི་འགྲོ་བ་མིའི་གནས་ལུགས་ལ་མཁས་པ་རྣམས་དང་། ངོས་དང་བསམ་ཤེས་མཐུན་པ་རྣམས་ལ་འཛམ་གླིང་སྤྱི་དང་བྱེ་བྲག་ང་ཚོའི་སྤྱི་ཚོགས་འདིར་སྔར་བས་བྱམས་སྙིང་དང་། སྔར་བས་དྲང་བདེན། སྔར་བས་འདྲ་མཉམ་གྱི་ཁེ་དབང་ལྡན་པ་ཞིག་ཏུ་འགྱུར་རྒྱུ་ཕན་གྲོགས་གནང་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། གོང་ས་མཆོག་གི་བཀའ་རྩོམ་འདི་སྤྱི་ལོ་1979ལོར་འཇར་མན་ཛི་ཀ་ཀ་ཞེས་པའི་དུས་དེབ་ཐོག་བཀོད་པ་འདི་ནས་བོད་ཡིག་ཏུ་བསྒྱུར་བ་ཡིན་ཞེས་ཆབ་སྲིད་ལམ་སྟོན་གཉིས་པའི་ཤོག་ངོས་71ནས་77བར་གསལ། བོད་གཞུང་ཕྱི་དྲིལ་ལས་ཁུངས་ནས་སྣར་ཐང་པར་ཁང་དུ་པར་གཞི་བསྒྲིགས་ཏེ་པར་སྐྲུན་ཞུས། 1988ལོ། སྒེར་ལས་གཞུང་གཙོ་བ་དང་ཆུང་ངུ་ལས་མང་གཙོ་བ་འཛིན་པ། མ་འོངས་པ། རང་རེའི་བོད་ཀྱི་ཆོས་སྲིད་ཀྱི་སྐྱོང་ཚུལ་སྐོར། ངོས་ནས་ཌལ་ཧོ་སིར་སྐྱོད་སྐབས་གླེང་མོལ་ནང་རགས་ཙམ་བརྗོད་པ་ལྟར། ད་ཕན་གྱི་ལུགས་སྲོལ་ཁོ་ན་ལས་མི་འགྲིག་པར། དགོས་ངེས་ཀྱི་བསྒྱུར་བཅོས་བྱེད་དགོས་པ། དཔེར་ན། གཞུང་གི་ཚོགས་འདུའི་འཐུས་མི་དང་ལས་བྱེད་གཙོ་བོའི་རིགས། ཕོ་མོ་རིགས་རུས་དབྱེར་མེད་དུ་མང་མོས་ནས་འདེམས་བསྐོ་བྱེད་པ་དང་། སྒེར་ཆོས་མི་འདྲ་བ་དང་གཞུང་བརྒྱུད་པ། དུད་ཆུང་བ་སོགས་ཀྱི་དབྱེ་བ་མེད་པར་ས་ཞིང་ཡོངས་རྫོགས་མུའུ་གཉིས་ཀྱིས་སྡེབ་སྤྱོད་བྱེད་པ་དང་། མི་མང་རྣམས་ནས་རང་གི་ནུས་རྩལ་གང་ཡོད་གཞུང་གི་སྟོབས་འབྱོར་མངའ་ཐང་རྒྱས་ཐབས་སུ་འདོན་པ་དང་། གཞུང་གི་ནུས་སྟོབས་གང་ཡོད་རང་གི་མི་མང་འཚོ་བ་ཡར་རྒྱས་ཀྱི་ཐབས་སུ་འཇུག་པ་དང་། སྒེར་ལས་གཞུང་གཙོ་འཛིན་པ་དང་ཆུང་ངུ་ལས་མང་བ་གཙོ་འཛིན་པ་སོགས། དེང་དུས་ཀྱི་ཡར་ཐོན་ཅན་གྱི་རྒྱལ་ཁབ་ཚོའི་ཆབ་སྲིད་སྐྱོང་ཚུལ་གྱི་ལེགས་ཆ་རྣམས་རང་ཅག་སྔར་ཡོད་ཆོས་སྲིད་ཟུང་འབྲེལ་དུ་སྐྱོང་བའི་ལུགས་བཟང་སྲོལ་བཟང་རྣམས་ཀྱི་ཐོག་སྣོན་ཏེ། རང་གི་རྒྱལ་ཁབ་སྟོབས་འབྱོར་མངའ་ཐང་ཕུན་སུམ་ཚོགས་པ་དང་ མི་དམངས་ལ་དོན་དམ་གྱི་ཁེ་དབང་དང་འདུ་ཤེས་བདེ་སྐྱིད་འཚོ་བ་ཞིག་དགོས་པ་ཡིན་ན། ཚུལ་འདི་དག་གི་སྐོར་ལ་ད་ལྟ་ནས་བསམ་བློའི་ཁྱད་གསོད་དང་གོམས་ཆ་གོང་འཕེལ་དུ་གཏོང་དགོས། སྒེར་ལས་གཞུང་གཙོ་བ་དང་ཉུང་ངུ་ལས་མང་གཙོ་བོ་འཛིན་པ། མ་འོངས་པར་རང་རེའི་བོད་ཀྱི་ཆབ་སྲིད་སྐྱོང་ཚུལ་སྐོར། ངོས་ཌལ་ཧོ་སི་སྐྱོད་སྐབས་ཀྱི་གླེང་མོལ་ནང་རགས་ཙམ་བརྗོད་པ་ལྟར། ད་ཕན་གྱི་ལུགས་སྲོལ་ཁོ་ནས་མི་འགྲིག་པར་དགོས་ངེས་ཀྱི་བསྒྱུར་བཅོས་བྱེད་དགོས་པ། དཔེར་ན་གཞུང་གི་ཚོགས་འདུའི་འཐུས་མི་དང་ལས་བྱེད་གཙོ་བོའི་རིགས། ཕོ་མོའི་རིགས་རུས་དབྱེར་མེད་དུ་མི་མང་ནས་འདེམས་བསྐོ་བྱེད་པ་དང་། སྒེར་ཆོས་མི་དྲག་དང་གཞུང་རྒྱུད་པ། དུད་ཆུང་བ་སོགས་ཀྱི་དབྱེ་བ་མེད་པར་ས་ཞིང་ཡོངས་རྫོགས་མང་ཉུང་འདེབས་སྐྱོང་བྱེད་པ། མི་མང་རྣམས་ནས་རང་གི་ནུས་རྩལ་གང་ཡོད་གཞུང་གི་སྟོབས་འབྱོར་མངའ་ཐང་རྒྱས་ཐབས་སུ་འདོན་པ་དང་། གཞུང་གི་ནུས་སྟོབས་གང་ཡོད་རང་གི་མི་མང་གི་འཚོ་བ་ཡར་རྒྱས་ཀྱི་ཐབས་སུ་འཇུག་པ། སྒེར་ལས་གཞུང་གཙོ་བོར་འཛིན་པ་དང་ཉུང་ངུ་ལས་མང་གཙོ་བོར་འཛིན་པ་སོགས། དེང་དུས་ཡར་ཐོན་ཅན་གྱི་རྒྱལ་ཁབ་ཚོའི་ཆབ་སྲིད་སྐྱོང་ཚུལ་གྱི་ལེགས་ཆ་རྣམས་རང་ཅག་སྔར་ཡོད་ཆོས་སྲིད་ཟུང་འབྲེལ་དུ་སྤྱོད་པའི་ལུགས་སྲོལ་བཟང་བོ་རྣམས་ཀྱི་ཐོག་སྣོན་ཏེ། རང་གི་རྒྱལ་ཁབ་སྟོབས་འབྱོར་མངའ་ཐང་ཕུན་སུམ་ཚོགས་པ་དང་མི་མང་ལ་དོན་དམ་གྱི་ཁེ་དབང་དང་། འདུ་ཤེས་བདེ་སྐྱིད་ཀྱི་འཚོ་བ་ཞིག་དགོས་པ་ཡིན་ན། ཚུལ་འདི་དག་གི་སྐོར་ལ་ད་ལྟ་ནས་བསམ་བློའི་ཁྱད་གསོད་དང་གོམས་ཆ་གོང་འཕེལ་དུ་གཏོང་དགོས། མདོར་ན་ཆོལ་ཁ་གསུམ་གྱི་བོད་རིགས་སུ་གཏོགས་ཚང་མས་བོད་མི་རིགས་རང་དབང་གི་དོན་དུ་ལུས་སྲོག་གཏོང་བ་རྣམས་ཀྱི་བཀའ་དྲིན་རྗེས་དྲན་དང་། དེང་སྐབས་མནར་གཅོད་དྲག་པོ་མྱོང་བཞིན་པའི་སྤུན་ཟླ་རྣམས་ཀྱི་སྣང་ཚུལ་ལ། མ་བརྗེད་ཡིད་ཀྱི་ཐིག་ལེར་བཀོད་ནས་ལུས་ཀྱི་བྱ་སྤྱོད་ངག་གི་སྨྲ་བརྗོད། ཡིད་ཀྱི་ཁྱད་གསོད་བཅས་མཐའ་དག་དམིགས་ཡུལ་གཏད་སོ་གཅིག་ཏུ་བཟུང་སྟེ་ཆོས་སྲིད་ཀྱི་རང་དབང་བསྐྱར་དུ་སྒྲུབ་པའི་འཐབ་རྩོད་ལ་ནུས་ཤུགས་གཅིག་སྒྲིལ་གྱིས་འཇུག་དགོས་པ་ཡིན་ནོ། ཆབ་སྲིད་ལམ་སྟོན་གསུམ་བཅུའི་དུས་དྲན། གསུང་འཕྲིན་དང་བཀའ་སློབ་ཤོག་དྲུག་གཞིས་སྒར་དུ་གསུམ་བཅུའི་དུས་དྲན་ཐེངས་གཉིས་པར་སྩལ་བའི་གསུང་འཕྲིན་ཤོག་གྲངས་25ནས་26བར་བོད་གཞུང་ཕྱི་དྲིལ་ལས་ཁུངས་ནས་སྣར་ཐང་པར་ཁང་དུ་བསྐྲུན། 1982། དགེའོ།